ང་ཁྱོད་དཀོན་མཆོག་དོ་ཁུར་ཞིག་ཡག་ཡོད། ཁྱོད་དཔེ་མི་སྲིད་དགའ་བ་ཡོད། ལགས་སོ་ལགས་སོ། བཀའ་དྲིན་ཆེ། བཀྲ་ཤིས་ཁ་ཐག་དེ་དཀོན་ཡིན་ད། ལགས་སོ་ལགས་སོ། བཀའ་དྲིན་ཆེ། ང་ཡ། ང་མ་གཞི་རིག་གནས་སུ་གི་མི་སློབ་གྲྭ་གི་འགྲོ་མ་མྱོང་། ཡིན་ན་མི་ཤོག་ཤོག་འདི་ང་དགའ་བོ་ཡོད། ལགས་སོ་ལགས། དགའ་བོ་ཡོད་དགོས་རྒྱུ་མཚན་གང་ཡིན། བོད་མི་རིགས་ཀྱི་རིག་གནས་དེ་བོད་མི་རིགས་ཀྱི་སྲོལ་རྒྱུན་གྱི་རིག་གནས། བོད་མི་རིགས་ཀྱི་སྐད་ཡིག་ཁྱབ་བརྡལ་གཏོང་ཡིན་རེད་བ། ཤོག་རྟག་པར་དེ་འགྲོ་གི་རེད་བ། ངས་ཀྱི་བལྟས་བསྡད་ཡོད། ཡིན་ནའི་དེང་སང་བོད་མི་ཁག་ཅིག་གིས་དྲི་བ་དགོས་དུས་དོགས་པ་ཞིག་འདུག་བ། སྐོར་ར་སྐོར། ཨ་ནི། དྲི་བ་དགོས་དུས་ཚོད་རྒྱབ་སྐྱོར་མི་བྱེད་དོགས་པ་ཞིག་དྲི་བ་ལན་མི་རྒྱག་ཞིག་འདུག་བ། དེ་ཐབས་སྐྱོ་བོ་རེད་བ། དེ་དགོས་རེད་བ། ང་ཚོ་མི་རིགས་ལ་རྒྱབ་སྐྱོར་གྱི་རྣམ་པ་དགོས་རེད་བ། ཁག་ཅིག་རྒྱབ་སྐྱོར་བྱེད་ཀྱི་མི་འདུག་བ། བཀྲ་ཤིས་བདེ་ལེགས་ཡིན་ད། དེ་སེམས་ཚོང་ཚོད་ཙམ་ཡིན་ལ་དེ་ནང་འགྲོ་རོགས་གྱིས། ཐུགས་རྗེ། རྟེན་འབྲེལ་ཙམ་རེད་བ་ལ། ཤོག་གི་དྲི་བ་དེ་གི་ཡོང་ཡོད། བཀའ་དྲིན་ཆེ། བཀའ་དྲིན་ཆེ། བཀའ་དྲིན་ཆེ་ལ། དེ་ཁོང་དྲི་བ་ཁ་ཤས་ཅིག་འདྲི་རེད། ཐུགས་རྗེ། རྟེན་འབྲེལ་ཙམ་དྲི་བ་ཁ་ཤས་ཅིག་འདྲི་རེད་ལ། ལོ་ལོ་ཐུགས་རྗེ། བོད་ཡིག་ཕ་ཡུལ་ག་ནས་རེད་ལ། ཕ་ཡུལ་ནག་ཆུ། ཤི་དང་ནག་ཆུ་ཧྲི། སྤང་ཁ་ཞིག་མ་ཤེས་ཡང་། ང་དེ་ཡིན། བོད་པ་ཚང་གི་ཚོང་ཚབ་ཡིན། བོད་པ་ཚང་ཅ་ལག་བོད་པ་ཚང་ཀུང་སི་གི་ཚོང་རྒྱག་ཡིན། ང་ཨམ་བ་ཅོ་ཞིག་འདི་འདྲ་ཡིན། ཁྱོད་ལ། ངའི་གི་ཁྱོད་ལ་རེ་བ་ཁ་ཤས་ཤིག་ཤོག་ཡོད། ཤོག་གི་ང་ལ་དྲི་བ་དེ་ཚོ་བསྐུར་རོགས། བཀའ་དྲིན་ཆེ། ལགས་སོ་ལགས་སོ། ཐུགས་རྗེ། འགྲིག་གི་རེད་ལ། ལགས་སོ། ཁོང་ལ་བོད་ཡིག་སྦྱང་མྱོང་ཡོད་ར་ཅིག་ལ། བོད་ཡིག་སྦྱང་མྱོང་མེད་དེ་ཡིན་ནའི་ད་ང་མི་ལོ་གཞོན་པོ་རེད་བ། ཏོག་ཙམ་ཅིག་ཧ་གོ་ཡོང་། ལགས་སོ་ལགས་སོ། དོན་སྙིང་ག་རེ་མི་འདུག་དོན་སྙིང་དེ་སོ་སོ་དོན་དེ་གཞན་དག་དོན། དཔེ་མི་སྲིད་པ་ཡག་པོ་འདུག་དངོས་གནས་དྲང་གནས། ཡ་དེ་ནས་ཁྱེད་ལ་དྲི་བ་ལྔ་འདྲི་རེད། དྲི་བ་ལྔ། ཁོང་ལ་དྲི་བ་ལྔ་རྟེན་འབྲེལ་ཚོང་ཐུགས་རྗེ་ཆེ། བཀའ་དྲིན་ཆེ། ཅེས་རང་དོན་གཞན་དོན་རེད་བ། ཨོ། དོན་སྙིང་། དོན་སྙིང་འདི་རང་དོན་གཞན་དོན། རྒྱ་གར་གྱི་རིགས་ཆེན་པོ་བཞི། རྒྱ་གར་གྱི་རིགས་ཆེན་པོ་བཞི་ཟེར་དེ་ངས་ཀྱི་ལན་ཐེབས་མ་སོང་། ལགས་སོ་ལགས་སོ། ཐུགས་རྗེ་ཆེ། ལགས་སོ། དེ་ནས་བོད་བརྒྱུད་ནང་བསྟན་ལ་གྲུབ་མཐའ་ག་ཚོད་ཡོད་རེད། བོད་བརྒྱུད་ནང་བསྟན་ལ་གྲུབ་མཐའ་དེ་ཡོད་རེད། བཀའ་བརྒྱུད་ས་སྐྱ་དགེ་ལུགས་རྙིང་མ། དེའི་ཐོག་ལ་ཇོ་ནང་བོན་པོ། རེད་རེད་རེད། དཔེ་མི་སྲིད་པ་ཡག་པོ་གསུངས་སོང་། བདེ་འགྲོ་གསུམ། བདེ་འགྲོ་གསུམ། བདེ་བ་ཅན་ནས་སྐྱེ་ཡག་གི་བདེ་འགྲོ་གསུམ། རེད་རེད་རེད། ང་ཚོ་དེ་ནི་དེ་འདྲ་བྱེད་ཀྱི་རེད། ང་ཚོ་སྐད་ཆ་ལབ་འདི་དེ་གི་བྱེད་ཀྱི་རེད། དེ་འདྲ་ཟེར་གྱི་རེད། ད་མཐོ་རིས། མཐོ་རིས། མཐོ་རིས་གསུམ། མཐོ་རིས་གསུམ་དང་ངན་སོང་གསུམ་ཟེར་གྱི་རེད། རེད། བདེ་འགྲོ་དེ་མཐོ་རིས་གསུམ་པོ་ཁོངས་གཏོགས་རེད་བ། རེད་ལ། དེ་ནས་སྐུ་གསུམ། སྐུ་དེ་ཡང་འདི་སྐུ་དེ། སྐུ་ཟེར་སྐུ་དེ་ཡང་འདི་སྐུ་དེ། སྐུ་ཟེར་ན་ད་སྤྱིར་བཏང་། ལྷ་སྐུ། ཨོ། ལྷ་སྐུ་སྐུ་གསུམ་ཨེ། ལྷ་སྐུ་སྐུ་གསུམ་འདི་ཧ་གོ་མ་སོང་། ཐུགས་རྗེ་ཆེ། ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གསུམ་རེད་བ་ལ། ཨོ། ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གསུམ་ཡོང་ངས་ཤེས་སོང་། ཆོས་སྐུ་དང་ལོངས་སྐུ་སྤྲུལ་སྐུ་གསུམ་རེད་བ། རེད། ཨོ་ད་ངས་དྲན་སོང་། བཀའ་དྲིན་ཆེ། དྲན་གསོ་གནང་བ་བཀའ་དྲིན་ཆེ། ང་ཚོ་ཁོང་ལ་ཡང་བསྐྱར་དེ་འདྲ་ཅིག